When will you return my money? ངའི་པེ་ཤ་ངའི་དངུལ་ག་དུས་ང་ལ་ང་རང་སྤྲད་ཡིན་པས་དྲིས་ཡོད་རེད། When will you return my money? I will return. དེ་ལ་it་ལབ་རེད། it་ལབ་ན་པེ་ཤ་དེ་ལ་ཡོད་ར། I will return tomorrow. གཅིག་པོ་གཅིག་ལབ་ན་ང་རང་སང་ཉིན་ཡོང་གི་ལབ་ཡོད་རེད། I will return it tomorrow. སང་ཉིན་ཁྱེད་རང་ལ་རང་ཅག་སྤྲད་འོ་ལབ་ཡོད་རེད། I will return it tomorrow. I will return my money tomorrow ལབ་ན་འགྲིག་གི་རེད་ར། ཡིན་ནའི་it་ལབ་ན་དེ་ལ་ཡོད་རེད། My money དེ་པེ་ཤ་དེ། I will return it tomorrow. When will you buy a new car? ཁྱེད་རང་མོ་ཊ་གསར་པ་ག་དུས་ཉོ་ཡིན་པས་དྲིས་ཡོད། When will you buy a new car? དེ་ཡང་ཡང་it་ལབ་རེད། I will buy next year ལབ་ན་ཁྱེད་རྟག་པར་buy་དེའི་རྗེས་ལ་ག་རེ་ཉོ་ཡིན་པས་ལབ་རེད། it་ལབ་ན་འགྲིག་གི་རེད། A new car ལབ་ན་འགྲིག་གི་རེད། ཁོ་ཚོ་ཡིས་a new car ལབ་ཚར་ན་ད་the new car ལབ་རེད། འདི་མོ་ཊ་གསར་པ་དམིགས་བསལ་འདི་ལ་ཡོད། I will buy it next year. ང་རྗེས་མ་ལོ་ལ་ཉོ་དགོས་ལབ་ཡོད། I will buy it next year. Why are you late? ཁྱེད་རང་ག་རེ་བྱས་ནས་རྗེས་ལུས་ཐེབས་སོང་ངས་དྲིས་ཡོད། Why are you late? I am late because I woke up late. ང་རྗེས་ལུས་ཐེབས་སོང་། གང་ཡིན་ཟེར་ན། ལངས་ཡས་ཕྱི་པོ་ཆགས་སོང་། ལངས་ཡས་ཕྱི་དྲགས་ནས་ཨ་ནི་ང་རྗེས་ལུས་ཐེབས་སོང་ལབ་ཡོད་རེད། I am late because I woke up late. Why are you sitting alone? ཁྱེད་རང་གཅིག་པོ་གཅིག་ག་རེ་བྱས་ནས་བསྡད་ཡོད་དྲིས་ཡོད་རེད། ཁྱེད་རང་གཅིག་པོ་ག་རེ་བྱས་ནས་བསྡད་ཡོད། Why are you sitting alone? Why are you sitting alone? I am sitting alone because I enjoy sitting alone. ང་གཅིག་པོ་བསྡད་ཡོད་གང་ཟེར་ན། ང་རང་རང་བསྡད་སྐྱིད་པོ་འདུག་དགའ་བོ་ཡོད། I am sitting alone because I enjoy sitting alone. Why are you crying? ཁྱེད་རང་གང་བྱས་ནས་ངུ་གི་ཡོད་དྲིས་ཡོད། Why are you crying? 'Cause we lost. ད་ལ་རྟག་པ་འདི་ངེད་ལ་the འདྲ་བོ་ལབ་རེད། Because we lost the football match. The ལབ་ནི་དམིགས་བསལ་ག་ཅིག་football match ཅིག་ཤོར་རེད་ལབ་ཡོད་ར། Because we lost the football match. Okay, because we lost a football match ལབ་ན་ཅིག་རེད། Football match ཅིག་ཤོར་ནས་ང་ཚོ་ངུ་ཡོད་རེད་ལབ་ཡོད་ར། གང་ཡིན་ཟེར་ན། ང་ཚོའི་རྐང་རྩེད་སྤོ་ལོའི་གི་རྐང་རྩེད་སྤོ་ལོ་ཤོར་རེད་ལབ་ཡོད་རེད། རྐང་རྩེད་སྤོ་ལོ་གི་རྩེད་མོ་ཅིག་ཤོར། འགྲན་བསྡུར་ཅིག་ཤོར་སོང་། Because we lost a football match. The football match. ག་རེ་ལབ་ཅིག Why do you want money? ཁྱེད་རང་ག་ཅི་ནས་པེ་ཤ་དགོས་འདུག་ཨེ་དྲིས་ཡོད་རེད། Why do you want money? I want money because I want to buy some books. ང་པེ་ཤ་དགོས་འདུག་གང་ཡིན་ཟེར་ན། ང་དེབ་ཉོ་དགོས་འདུག་ང་དེབ་ཉོ་གི་འགྲོ་གི་འདུག I want to. I want money because I want to buy some books. འདི་རིང་པོ་འདྲ་འདུག་འདི་བཅག་ནི་ར་གཅིག་གཉིས་ལ་འགྲིག་རེད། ད་ལ་I want to buy some books ལབ་ན་ང་དེབ་ཏིས་ཉོ་ཆོག་འདུག་ལབ་ཡོད་རེད་ར། I want money. I want to buy some books. I mean, because འདི་ར་གང་ཡིན་ཟེར་ན་ལབ་ཡོད་ར། བྱས་ཙང་སྡོམ་གྱི་ཡོད་ར། གཅིག་མཉམ་དུ་བཟོས་ཡོད་ར། བྱས་ཙང་I want money because I want to buy some books. Why are you sleeping on the floor? ཁྱེད་རང་གང་བྱས་ནས་ས་ལ་ ཉལ་གྱི་ཡོད། ཞལ་ལག་སྒང་ལ་ཉལ་གྱི་ཡོད་གཅིག་པ། Why are you sleeping on the floor? དེ་ལ་གཅིག་པ་གཅིག་རྐྱང་། Because I like sleeping on the floor. གང་ཡིན་ཟེར་ན། ང་ས་ལ་ཉལ་སྐྱིད་པོ་འདུག་དགའ་བོ་ཡོད། ཞལ་ལག་སྒང་ལ་ཉལ་བ་དགའ་བོ་ཡོད། Why are you going to Delhi? ལབ་ན། ཁྱེད་རང་ལྡི་ལི་ལ་ག་ཅི་ནས་འགྲོ་གི་ཡོད་དྲིས་ཡོད། Why are you going to Delhi? འདི་ལ། Because I have some work. ལས་ཀ་ཅིག་བྱེད་དགོས་ཡོད། གང་ཡིན་ཟེར་ན་ང་ལས་ཀ་དེ་བྱེད་དགོས་ཡོད། ང་ལ་ལས་ཀ་ཁ་ཤས་ཡོད། གཅིག་པ་གཅིག་རྐྱང་། Because I have some work. Which is your pen? ལབ་ན། སྨྱུ་གུ་ག་གི་ཁྱེད་རང་གི་རེད་དྲིས་ཡོད། Which, which ལབ་ན་ག་གི། མང་པོ་ཡོད་ན་གཅིག་གཅིག་ནས་ག་གི་རེད་དྲིས་ཡོད་ར། Which, which is your pen? འདི་ལ་དམིགས་བསལ་གྱི་དམར་པོ་གཅིག་ཡིན་ན་ནི་the ལབ་ར། དམིགས་བསལ་ཚོན་སྣ་མང་པོ་ཡོད་ན་དམར་པོ་དེ་ངའི་རེད་ལབ་ན། དམིགས་བསལ་དེ་དམར་པོ་དེ་ངའི་རེད་ལབ་ན། The red one is mine ལབ། The red one is mine. དམར་པོ་དེ་ང་ཡི་རེད། དམིགས་བསལ་དེ། The red one is mine. དམར་པོ་མང་པོ་ཡོད་ན་ར། ཨ་ནི་གཅིག་ཁྱེད་རང་གཅིག་རང་གི་དམར་པོ་རེད་ཧ་གོ་ཡོད་ན། A red one is mine ལབ་ཀྱི་རེད། དམར་པོ་མང་པོ་ཡོད་ན་གཅིག་ངའི་རེད་ཧ་གོ་ཡོད་ར། བྱས་ཙང་a red one is mine ལབ་ཀྱི་རེད། A red one is mine. I don't know which one. གང་གི་རེད་ཧ་གོ་ཡི་མེད། གང་གི་རེད་ཧ་གོ་ཡི་མེད། ཡིན་ནའི་དམར་པོ་གཅིག་ངའི་རེད། I don't know which one, but a red one is mine. Which book do you want? དེབ་ག་གི་ཁྱེད་རང་དགོས་ཡོད་ཡ་དྲིས། Which book do you want? I want the དམིགས་བསལ་གྱི་beginner book ལབ་ན། ང་ལ་སྔོན་འགྲོའི་དེབ་དང་པོ་གཅིག་དགོས། དམིགས་བསལ་གྱི་སྔོན་འགྲོའི་དེབ་ཅིག་ཡོད་ཀྱི་ར། བྱས་ཙང་ང་དམིགས་བསལ་དེ་དགོས་ལབ་ན་the ལབ་ར། I want the beginner book, part one. ང་